རྟག་ཏུ་ངུ་ཡི་རྟོགས་བརྗོད་འཆད་ཁྲིད་ཀྱི་ད་དྲ་ཚོམས་ནང་ལ་ཡོད་པའི་ཆོས་གྲོགས་ལྷན་རྒྱས་སྐུ་ཁམས་བཟང་། ད་དེ་རིང་ཡང་དེ་ནས་མར་ལ་རྟག་ཏུ་ངུ་ཡི་རྟོགས་བརྗོད་ཀྱི་འཆད་ཁྲིད་དེ་མཇུག་སྐྱེལ་གྱི་ཡོད། ད་དང་པོ་དེ་ཐུགས་སྣང་གནང་དགོས་ཡ་འདྲ་པོ་ཅིག་ལ་ཡ། ད་ཁ་སང་ང་ཚོ་མཚམས་ཅིག་ལ་ཡ། ཨ་ནི་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྟག་ཏུ་ངུ་ཡིས་དགེ་བའི་བཤེས་གཉེན་ཆེན་པོ་ཆོས་འཕགས་མཇལ། ཆོས་འཕགས་མཇལ་བ་ཙམ་དུ་མ་ཟད། དགེ་བའི་བཤེས་གཉེན་ཆེན་པོ་ཆོས་འཕགས་ལ་སྔོན་གྱི་ལོ་རྒྱུས་རྣམས་བསྙད། བསྙད་པ་ཙམ་དུ་མ་ཟད། དེ་ལ་ཡང་གཙོ་བོ་དྲི་བ་བཏང་ཡ་དེ། ཨ་ནི་སྔོན་ཏིང་ངེ་འཛིན་ལ་མཉམ་པར་བཞག་པ་དང་དེ་ན། དེ་བཞིན་གཤེགས་པ་མང་པོ་ཅིག་མཇལ། ཨ་ནི་ཏིང་ངེ་འཛིན་ལ་གདམས་པ་དེའི་ཚེ་ན་དེ་བཞིན་གཤེགས་པ་དེ་གས་དེ་མི་སྣང་བ་ཆགས་པ། དེ་འདྲའི་ལས་ཡོང་དུས་བདེ་བར་གཤེགས་པ་ད་སངས་རྒྱས་ཨ་ནི་གང་ནས་བྱོན་པ་དང་གང་དུ་བཞུགས་པའི་གནས་ཚུལ་དེ་ཡང་བཀའ་འདྲི་ཞུས་པ། མཚམས་དེ་འདྲ་ཅིག་ལ་སླེབས་ཡོད་རེད་པ། དེའི་གནས་ཚུལ་དེ་མར་གསལ་བར་བྱེད་པ་ལ། བདག་གིས་དཔེ་དུ་མའི་སྒོ་ནས་དོན་དེ་བསྙད་པར་བྱའོ་སྙམ་ནས། ཐོག་མར་སྨིག་རྒྱུའི་དཔེ་ཡིས་དེ་བཞིན་གཤེགས་པ་དེ་དག་བྱོན་པ་དང་བཞུགས་པ་མེད་པར་བསྟན་པ་ཞེས་ནས་ཤིན་ཏུ་གསལ་བའི་མདངས། བཞིན་མདངས། ཨ་ནི་ག་སོ་རེ་བཞིན་འཛུམ་དམུལ་ཏེ་འདི་སྐད་ཅེས་སྨྲས་སོ་ཟེར་ས་གི་ད་མཚམས་དེ་ལ་སླེབས་ཡོད་པ། འོ་དེ་རེད། ད་དེ་ཡང་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྟག་ཏུ་ངུ་ཡིས་དགེ་བའི་བཤེས་གཉེན་ཆེན་པོ་ཆོས་འཕགས་ལ་ཡང་འགྲོ་འོང་དྲིས་པ་རེད། ད་དེ་འགྲོ་འོང་མེད་པའམ། ཨ་ནི་ག་སོ་རེ་འོང་བ་མེད་པ་འགྲོ་མེད་པ་མ་བསྟན་པ་དེ་ཡང་བསྟན་སྟངས་དེ་ཨ་ནི་ག་འདྲ་གི་ཐོག་ནས་བསྟན་པ་རེད་ཟེར་ན། དཔེ། སྨིག་རྒྱུ་གི་དཔེ། སྒྱུ་མའི་གི་དཔེ་རེད་པ། ཨ་ནི་ད་ག་ནང་བཞིན་གྱི་རྨི་ལམ་གྱི་དཔེ། པི་ཝང་གི་དཔེ་ཟེར་ད་གང་ཅིའི་དཔེ་མི་འདྲ་བ་གསུམ་མམ་བཞི་དེ་འདྲའི་ཅིག་གི་ཐོག་ནས་བསྟན་པ་རེད། གཙོ་བོ་དེ་སྨིག་རྒྱུ་དང་ཨ་ནི་སྒྱུ་མ་དང་ཨ་ནི་རྨི་ལམ་རེད། ཨ་ནི་དེའི་སྒང་ལ་ཡང་པི་ཝང་གི་དཔེ་ཡང་མཉམ་དུ་ཅིག་སྦྱར་བའི་ཐོག་ནས་ད་དུ་བསྟན་པ་རེད། དེ་བསྟན་ཡོང་དུས་ད་འདི་གི་སྐབས་ཀྱི་གནས་ཚུལ་ཆ་ཚང་ཅིག་དབུ་མའི་གཞུང་དང་ཧ་ཅང་འབྲེལ་བསྡད་པ་ཅིག་རེད། དེ་འདྲ་ཡིན་པ་ཡིན་དུས་ད་ལྟ་ང་ཚོ་ཨ་ནི་ང་ཚོ་ནམ་རྒྱུན་སྐྱོར་བསྡད་ཡག་གི་རྩ་བ་ཤེས་རབ་ཀྱི་མཆོད་བརྗོད་ནང་ལ་ཡོད་བསྡད་པ་ནང་བཞིན་བྱས་ནས། གང་གིས་རྟེན་ཅིང་འབྲེལ་བར་འབྱུང་། འགག་པ་མེད་པ་སྐྱེ་མེད་པ། ཆད་པ་མེད་པ་རྟག་མེད་པ། འོང་བ་མེད་པ་འགྲོ་མེད་པ། ཐ་དད་དོན་མིན་དོན་གཅིག་མིན། སྤྲོས་པ་ཉིད་ཀྱི་གཞི་བསྟན་པ། རྫོགས་པའི་སངས་རྒྱས་སྨྲ་རྣམས་ཀྱི། དམ་པ་དེ་ལ་ཕྱག་འཚལ་ལོ་ཞེས་ནས་གསུངས་པ་ནང་བཞིན་བྱས་ནས། ཨ་ནི་སྐབས་འདི་ལ་ཡིན་ན་ཡང་ཨ་ནི་གཙོ་བོ་དེ་ད་དེའི་དོན་དག་དེ་ག་རེ། ང་ཚོ་ནམ་རྒྱུན་ག་རེ་འགྲེལ་བཤད་རྒྱག་གི་ཡོད་རེད་ཟེར་ན། ངོ་བོ་ལ་བརྟེན་ནས་སྐྱེ་འཇིག་དུས་ལ་བརྟེན་ནས་རྟག་ཆད། ཡུལ་ལ་བརྟེན་ནས་འགྲོ་འོང་། བརྡ་ལ་བརྟེན་ནས་གཅིག་ཐ་དད་ཟེར་བྱས་ནས་ད་དེ་གའི་བདེན་པ་མ་གྲུབ་པ་ཟེར་བྱས་ནས་ང་ཚོ་འགྲེལ་བཤད་བརྒྱབ་པ་ནང་བཞིན་བྱས་ནས། འདིར་ཡང་ཨ་ནི་བདེ་བར་གཤེགས་པ་དེ་གའི་དེ་ཨ་ནི་གང་ནས་འོང་བ་བདེན་པ་མ་གྲུབ་པ། གང་དུ་འགྲོ་བ་བདེན་པ་མ་གྲུབ་པ་རེད་བ། དེ་འདྲའི་བྱེད་དུས་ཨ་ནི་འགྲོ་འོང་བདེན་པ་མ་གྲུབ་པའི་ཚུལ་དེ་སྟོན་པ་བྱེད་པ་ལ་ཨ་ནི་དཔེ་སྨིག་རྒྱུ་དང་སྒྱུ་མ་དང་ཨ་ནི་ག་རེ་ཟེར་དགོས་རེད། རྨི་ལམ་དང་ཨ་ནི་པི་ཝང་གི་དཔེ་བྱས་ནས་དཔེ་མི་འདྲ་བ་བཞིའི་ཐོག་ནས་བསྟན་པ་རེད། ད་དེ་མ་སྙན་ངག་གི་ནང་ལོགས་ལ་རྒྱག་གི་རྒྱག་གི་བྱས་ནས་ངས་འགྲེལ་བཤད་མདོར་བསྡུས་ཤིག་མ་ཅིག་ཞུ་གི་ཡིན། ད་དེ་ཡང་ཉལ་འགྲོའི་རྒྱུན་རྣམས་སྒྲོག་གི་རྒྱ་ལས་སྒྲོལ། ཨ་ནི་ལྗོན་ཤིང་ལོ་འདབ་གསར་པའི་གོས་བཟང་གོས། བཀྲ་བའི་མེ་ཏོག་དུ་མའི་རྒྱན་གྱིས་སྤུད། ཁུ་བྱུག་མྱོས་པའི་ཅ་ཅོ་སྒྲོག་པ་ན། ཁ་གཡང་ཆུ་འཛིན་གོས་ཀྱིས་འཐོར། པདྨོའི་སྙན་ཡང་གོང་ལ་བབས། དེ་ཚེ་གཡོ་བའི་སྨིག་རྒྱུ་བ། འཐུང་བས་མི་མཁས་སྐྱེ་བོ་འགས། བྱས་ནས། ད་དེ་སྙན་ངག་འདྲ་པོ་ཅིག་ལ་བྱས་པ་ཡིན་ན། ཕྱི་ཤེས་བྱེད་ཀྱི་རྒྱན་བྱས་ནས་རེད་བ། ཆུ་ཤེས་ཁ་སོ་རེད། ཕྱི་ཤེས་བྱེད་ཀྱི་རྒྱུ་ཡི་རྒྱན། ད་རྒྱུ་ཡི་རྒྱན་ཁ་ཤས་ཀྱི་ནང་ལོགས་ནས་ཕྱི་ཤེས་བྱེད་ཀྱི་རྒྱུ་ཡི་རྒྱན་རེད་ཟེར་གྱི་འདུག་ད་དེ་ངས་རྒྱན་དེ་ཚོ་ཡག་པོ་ཤེས་ཀྱི་ཡོད་མ་རེད། ད་ངས་རྒན་ཅིག་ལ་སྐད་ཆ་དྲིས་པ་ཡིན། དེ་རེད། ད་གང་ལྟར་ཨ་ནི་དེ་གི་དོན་དག་དེ་ག་རེ་ཟེར་དགོས་པ་རེད་ཟེར་ན། ཉལ་འགྲོའི་རྒྱུན། ཉལ་འགྲོའི་རྒྱུན་ཞིག་ཉལ་འགྲོ་ཟེར་བ་དེ་ཉལ་ནས་འགྲོ་བ་དེ་ཆུ་གི་མིང་རེད་བ། ཆུ་དེ་ལ་ཉལ་འགྲོ་ཟེར་དགོས་པ་རེད། ཆུ་ཡི་རྒྱུན་དེ་གས་དེ་སྒྲོག་གི་རྒྱ་ལས་སྒྲོལ་བྱས་ནས་ཞོར་ལོར་བྱས་ནས་འབྱོར་བསྡད་པ། ལྗོན་ཤིང་དེ་གས་ལོ་འདབ་གསར་པའི་གོས་ལྗང་ཁུ་དེ་བགོས་བསྡད་པ། ཨ་ནི་མེ་ཏོག་ཁ་དོག་རྣམ་པར་བཀྲ་བའི་མེ་ཏོག་དུ་མའི་གི་རྒྱན་གྱིས་སྤུད་པ། སྤུད་པ་ཞེས་པ་ནི་བརྒྱན་པ། ཨ་ནི་ཤིང་སྡོང་དེའི་ཐོག་ལ་བབས་བསྡད་པའི་ཁུ་བྱུག་མྱོས་པའི་ཅ་ཅོའམ་མགྲིན་གླུའམ་གྲེ་འགྱུར་ཨ་ནི་སྒྲོག་པ་དེའི་ཚེ་ན། ཨ་ནི་ད་ག་ནང་བཞིན་གྱི་ནམ་མཁའི་གི་དབྱིངས་དེ་ཡང་ཆུ་འཛིན་འཁྲིགས་མེད་པ་བྱས་ནས་ཆུ་འཛིན་གོས་ཀྱིས་འཐོར། ཆུ་འཛིན་གོས་ཀྱིས་ཕུད་ཚར་བ། པདྨའི་གི་སྙན་ཞེས་པ་དེ་ཉི་མ་ལ་གོ་ནས་ཉི་མ་ཡང་ཉི་མའི་གུང་ལ་མར་བབས་བསྡད་པ། ཨ་ནི་དེའི་ཚེ་ལ་ཨ་ནི་ཉི་མ་ཤར། ད་ཡུལ་དེ་དང་ཉེ་བར་འཕྲད་པ་དེའི་ཚེ་ན་ཨ་ནི་གཡོ་བའི་སྨིག་རྒྱུ་བ་ནི་མཐོང་བས་མི་མཁས་སྐྱེ་བོ་འགས། ད་སྨིག་རྒྱུ་དེ་སྨིག་རྒྱུ་ཡིན་པ་ཧ་མ་གོ། སྨིག་རྒྱུ་དེ་ཆུ་འཛིན་དེ་ངེས་ཀྱི་མི་མཁས་པའི་སྐྱེ་བོ་འགའ་རེ་གིས། འོ་དེ་ད་བྱེད་པ་པོ་སྟོན་དགོས་ཟེར་དགོས་རེད་པས། འོ་དེ་རེད། ད་དུས་ཚོད་དེ་ཡང་དེ་རེད། གང་བྱས། ཉལ་འགྲོ་གི་རྒྱུན་ན་སྒྲོག་གི་རྒྱ་ལས་གྲོལ་ནས་ཆུ་ལྷུག་ལྷུག་ཏུ་བཞུར་བསྡད་པ། ལྗོན་ཤིང་དེ་གའི་ལོ་འདབ་གསར་པ་རྒོད་བསྡད་པ། མེ་ཏོག་རྣམ་པ་སྣ་ཚོགས་པ་བཀྲ་བ། ཁུ་བྱུག་གི་མགྲིན་གླུ་སྒྲོག་བསྡད་པ། ནམ་མཁའ་ལ་ཡང་སྤྲིན་པ་འཁྲིགས་མེད་པ། ཉི་མ་དེ་ཡང་དགུང་ལ་ཡང་མར་བབས་བསྡད་པ། དེ་འདྲའི་གི་ཡུལ་ཉེ་བར་གནས་པ་དེའི་ཚེ་ན་སྨིག་རྒྱུ་དེ་སྨིག་རྒྱུ་ཡིན་པ་ཧ་མ་གོ་ནས་སྨིག་རྒྱུ་དེ་ཆུར་མཐོང་བའི་མི་མཁས་པའི་སྐྱེ་བོ་འགའ་རེ་ཡིས། ད་ག་རེ་མཐོང་དགོས་པ་རེད་ཟེར་ན། གང་ལ་ཞེན་པས་བདག་ཉིད་ངལ་བའི་རྒྱུ། ཀུན་རྟོག་ཡིད་ཀྱི་མེད་པའི་ཆུར་བཏགས་པ། དེ་ནི་དང་པོ་འཇུག་ངོགས་གང་ནས་འོང་། མཐར་ཡང་ས་ཕྱོགས་གང་དུ་གཞོལ་བར་འགྱུར། དེ་ཕྱིར་འགྲོ་དང་འོང་བའི་ཚུལ་བརྟགས་ན། ཤེས་ལྡན་སུ་ཡིས་དེ་ཡི་འགྲོ་འོང་རྙེད། ཟེར་ནས་ད་འགྲོ་འོང་བདེན་པ་མ་གྲུབ་པ་དེ་བསྟན་གྱི་ཡོད་རེད། ད་འདི་སྙན་ངག་ནང་ལོགས་ལ་བྱས་པ་ཡིན་ན་ཕལ་ཆེར་ཟླ་བ་ངོ་བོའི་དཔེ་མིན་འགྲོ་བསམ་ས་འདྲ་ཞིག་འདུག་ད་གང་ལྟར་དོན་དག་ག་རེ་ཟེར་ཡིན་དགོས་རེད་ཟེར་ན། གང་ལ་ཞེན་པ། གང་ལ་ཞེན་པ་དེ་གིས་རང་ཉིད་ངལ་བའམ་རང་ཉིད་སྡུག་བསྔལ་བར་བྱེད་པའི་རྒྱུ། ད་རང་ཉིད་གང་ལ་ཞེན་པ་དང་གང་ལ་ཆགས་པ་ཡིན་ན་རང་ཉིད་སྡུག་བསྔལ་བར་བྱེད་པའི་རྒྱུ་དེ་ག་རེ་རེད། ད་གང་ཅི་བདེན་པར་མ་གྲུབ་པ་ལ་བདེན་པར་གྲུབ་པ་ལྟ་བུའི་ལྟ་བ་དེ་རེད་བ། མ་རིག་པ་དེ་རེད་བ། འཇིག་རྟེན་རྒུད་པ་ཇི་སྙེད་པ་དེའི་རྩ་བ་མ་རིག་རེད་བ། དེ་འདྲ་ཡིན་པ་ཡིན་ཙང་གང་ལ་ཞེན་པའི་བདག་ཉིད་ངལ་བ། ངལ་བ་ཞེས་པ་དེ་དཀའ་ལས་ཁག་པའི་དོན་དག་གཅིག་པུ་ཅིག་མ་རེད། སྡུག་བསྔལ་བའི་དོན་དག་དེ་ལ་ངལ་བ་ཟེར་དགོས་རེད། རང་ཉིད་སྡུག་བསྔལ་ཀུན་གྱི་རྩ་བའམ་སྡུག་བསྔལ་ཀུན་གྱི་རྒྱུ་དེ་ག་རེ་རེད་ཟེར་ན། ཀུན་རྟོག་ཡིད་ཀྱི་མེད་པའི་ཆུར་བཏགས་པ་བྱས་ནས་ལབ་ཡོང་དུས། ད་ཡིན་རྒྱུ་ཕ་གི་དེ་ལ་སྨིག་རྒྱུ་ལ་ཆུ་འཛིན་ཡོང་དུས་ཙམ་པ་ལ་དོན་ངོ་མའི་ཐོག་ལ་ཕ་གི་དེ་ལ་སྨིག་རྒྱུ་གི་གོ་ས་དེ་ལ་ཡང་ཆུ་མེད་པ་བྱས་ལ་ཡང་ཡིད་ཀྱི་ངོས་ནས་ཆུ་ཡོད་པར་བཏགས་ནས། ད་ཆུ་མེད་པ་བྱས་ལ་ཆུ་ཡོད་པར་བཏགས་པ་དེ་ཀུན་རྟོག་ཡིད་ཀྱི་མེད་པའི་ཆུར་བཏགས་པ་བྱས་ནས། གང་ཅི་ཀུན་རྟོག་ཡིད་ཀྱི་སོ་སོའི་རྟོག་པ་དེ་གིས་སྨིག་རྒྱུ་གི་གོ་ས་དེ་ན་ཡང་ཆུ་མེད་པ་ལ་ཆུར་བཏགས་པའམ་ཆུར་སྒྲོ་འདོགས་པ། ཆུར་ཞེན་པ། སྨིག་རྒྱུ་ལ་ཆུར་ཞེན་པ་དེ། དེ་འདྲའི་གི་ཞེན་རྒྱུ་ཡ་གི་སྨིག་རྒྱུ་དེ། ཨ་ནི་ད་སྨིག་རྒྱུ་ཆུ་ཡིན་པ་དེ། དེ་ནི་དང་པོ་འཇུག་ངོགས་ག་ནས་ཡོང་། དེ་འདྲ་བའི་ཆུ་དེ་ག་བ་ནས་ཡོང་བ་རེད། ཨ་ནི་དེ་ཡང་ས་ཕྱོགས་གང་དུ་གཞོལ་བར་འགྱུར། རྗེས་མ་ག་བ་ལ་འགྲོ་གི་རེད་ཟེར་ན། དེ་འདྲ་བའི་སྨིག་རྒྱུ་ཆུར་བཏགས་པའི་ཆུ་དེ་གང་ནས་ཀྱང་འོང་བ་མ་རེད། གང་དུ་ཡང་འགྲོ་བ་མ་རེད་བ། གང་ཡིན་ཟེར་ན་སྨིག་རྒྱུ་ལ་ཆུར་བཏགས་པའི་ཆུ་དེ་ཆུ་མེད་ཡོད་མ་རེད་བ། ཆུ་རང་མཚན་པ་མ་རེད་བ། དེ་འདྲ་ཡིན་པ་ཡིན་ཙང་དེ་ནི་དང་པོ་འཇུག་ངོགས་གང་ནས་འོང་། ཨ་ནི་མཐར་ཡང་ས་ཕྱོགས་གང་དུ་གཞོལ་བར་འགྱུར། འོ་དེ་རེད། དེ་ཕྱིར་འགྲོ་དང་འོང་བའི་ཚུལ་བརྟགས་ན། ཤེས་ལྡན་སུ་ཡིས་དེ་ཡི་འགྲོ་འོང་རྙེད། དེ་འདྲ་ཡིན་པ་ཡིན་ཙང་། འགྲོ་བ་དང་འོང་བ་ཞེས་པ་དེ་ཐ་སྙད་བཏགས་པ་ཙམ་གྱིས་མ་ཚིམ་པ་བྱས་ནས་འགྲོ་འོང་དེ་གི་བཏགས་དོན་བཙལ་བའི་ཚེ་ན་འགྲོ་དང་འོང་བའི་ད་ཡུལ་གྱི་ངོས་ནས་འགྲོ་འོང་དེ་ཤེས་པ་དང་ལྡན་པ་ཟེར་ན་ཡང་ད་དུང་རིག་པ་དང་ལྡན་པ་སུས་ཀྱིས་འགྲོ་འོང་རྙེད་ཀྱི་རེད། འགྲོ་འོང་དེ་བཏགས་པ་ཙམ་དང་མིང་ཙམ་བརྡ་ཙམ་རྟགས་ཙམ་ཐོག་ནས་འགྲོ་འོང་བཞག་རྒྱུ་རེད་མ་གཏོགས་འགྲོ་འོང་བཏགས་དོན་བཙལ་བའི་ཚེ་ན་ཡུལ་གྱི་ངོས་ནས་འགྲོ་འོང་དེ་སུ་གཅིག་གིས་རྙེད་ཀྱི་མ་རེད་ཟེར་ནས། འོ་དེ་གསུངས་ཡོང་དུས་ད་དེའི་གོང་དེ་ལ་སྨིག་རྒྱུ་ལ་ཆུ་འཛིན་ནས་ཆུ། སྨིག་རྒྱུ་ལ་ཆུར་བཏགས་པའི་ཆུ་དེ་ཨ་ནི་གང་ནས་ཀྱང་མ་ཡོང་གང་དུ་ཡང་འགྲོ་གི་མེད་པ་ནང་བཞིན། ཨ་ནི་དེ་བཞིན་གཤེགས་པ་དེ་གའི་དེ་ལ་ཡང་ད་སོ་སོའི་གི་བདེན་འཛིན་གྱི་སྒྲོ་བཏགས་པའི་དེ་བཞིན་གཤེགས་པ་དེ་བདེན་པར་དེ་བཞིན་གཤེགས་པ་འགྲོ་བ་དང་འོང་བ་དེ་བདེན་པར་གྲུབ་པ་སྣང་ན་ཡང་དེ་བཞིན་གཤེགས་པ་འགྲོ་བ་དང་འོང་བ་དེ་བདེན་པར་གྲུབ་ཡོད་མ་རེད་གསུངས། དེ་ད་ནི་སྨིག་རྒྱུ་ཆུ་འཛིན་གྱི་དཔེ་གི་ཐོག་ནས་དེ་བཞིན་གཤེགས་པའི་འགྲོ་འོང་དེ་བཞིན་གཤེགས་པ་འགྲོ་འོང་བདེན་པ་མ་གྲུབ་པ་གཏན་ལ་ཕབ་པ་དེ་རེད། ཡང་རྟོགས་པར་དཀའ་བའི་དོན་ཟབ་མོ་དེ་ཉིད་སྒྱུ་མའི་དཔེ་ཡིས་ཀྱང་སྟོན་པར་བཞེད་ནས་བདག་ཉིད་ཆེན་པོ་དེ་ཡི་སྐད་ཀྱི་གདངས་གསལ་བར་འདི་སྐད་ཅེས་སྨྲས་སོ། ད་ད་གིན་ཨ་ནི་སྨིག་རྒྱུ་སྟོན་ནས་ད་སྒྱུ་མའི་གི་དཔེ་ཡི་ཐོག་ནས་རེད་བ། ང་ཚོ་བྱས་ནས་ཡིན་ན་ཇ་དུ་ཟེར་གྱི་རེད་བ། ཧིན་དི་སྐད་ཡིན་ན་འོ་དེ་རེད་བ། མེ་ཇིག་སྒྱུ་མའི་གི་ཐོག་ནས་ཨ་ནི་སྟོན་པར་བཞེད་པ་དེ་ལ་ཡང་ཚིག་ག་རེ་གསུངས་པ་རེད་ཟེར་ན་འདི་རེད། གང་ཡང་འདི་ན་སྒྱུ་མ་མཁས་པ་འགས། རལ་པ་གྱེན་དུ་བསྒྲེངས་ཤིང་མིག་རྩ་དམར། འཁྱུག་ཅིང་སྨྲ་བའི་གློག་ལྟར་ལྕེ་གཡོ་ཞིང་། རྔམ་པའི་ཤུགས་འབྱིན་རྣོ་བའི་མཚོན་བཟུང་བའི། འཇིགས་རུང་གཤིན་རྗེའི་སྐྱེ་བོ་མང་སྤྲུལ་ནས། དེ་ཡི་སྐྱེ་བོ་འགའ་ཡི་ལྟོ་རལ་ཏེ། སྒྱུ་མའི་ཞགས་པས་རང་གི་མགུལ་ལ་བརྒྱན། ལུས་ནི་ཁྲག་གིས་ཀུན་ལ་གོས་པར་བྱེད། ལག་པས་མགོ་བོ་བཟུང་ནས་ཀླད་པ་བལྡགས། ད་འདི་ཡིན་པ་ཡིན་ན། ད་དང་པོ་དང་པོ་དེ་འཇིགས་རུང་གི་ཉམས་དང་དེ་གཞུག་གུ་ཚིགས་བཅད་དེ་ཡིན་ན་མི་སྡུག་པའི་ཉམས་རེད་བ། འཇིགས་རུང་གི་ཉམས་ལྡན་གྱི་རྒྱན་དང་མི་སྡུག་པའི་ཉམས་ལྡན་གྱི་རྒྱན་བྱས་ནས་ཉམས་ལྡན་གྱི་རྒྱན་ནང་ལོགས་ལ་ཚུད་ཡོད་ས་རེད། དོན་དག་མདོར་བསྡུས་པ་ཡིན་ན་དེའི་སྒང་གི་ཚིགས་བཅད་དེ་ཚོ་ཚང་མ་ལོག་ག་རེ་རེད་ཟེར་ན། ད་ནི་དཔེར་ན་ད་ཚིག་འགྲེལ་རིམ་པ་ཞུས་བཞག་ན། འདི་ན་ཡང་སྒྱུ་མ་མཁས་པ་འགའ་རེ་གིས། ད་ ད་སྒྱུ་མ་མཁས་པ་དེ་གིས་ག་རེ་སྤྲུལ་ཡོད་རེད་ཟེར་ལབ་ན། རལ་པ་ཡར་གྱེན་དུ་འགྲེང་སྟེ་ངས་མིག་གི་རྩ་བ་དེ་ཧ་ཅང་གི་དམར་པོ་བཟོས། ཆུ་གཅིག་དམར་བའི་གློག་ལྟར་ཨ་ནི་ལྕེ་གཡོ། ལྕེ་དེ་ཚོ་བྲིས་ཏེ་ཕར་ཚུར་གློག་ནང་བཞིན་གཡོ་བསྡད་པ། རྔམ་པའི་ཤུགས་འབྱིན། རྣོ་བའི་མཚོན་ཆ་དེ་འདྲ་བཟུང་བསྡད་པ། མཚོན་ཆ་རྣོ་བ་དེ་འདྲ་བཟུང་བསྡད་པ། ཨ་ནི་འཇིགས་སུ་རུང་བའི་ཁོ་ག་རེ་སྤྲུལ་ཡོད་རེད་ཟེར་ན། འཇིགས་སུ་རུང་བའི་གཤིན་རྗེ་གི་སྐྱེས་བུ་མ་ལུས་མང་པོ་ཞེ་པོ་ཅིག་སྤྲུལ་ཡོད་རེད། གཤིན་རྗེ་གི་སྐྱེས་བུ། དེ་མང་པོ་ཞེ་པོ་ཅིག་སྤྲུལ་བ་ཙམ་དུ་མ་ཟད། དེ་གིས་ཀྱང་བྱ་བ་ག་རེ་བྱེད་ཀྱི་ཡོད་རེད་ལབ་ན། དེ་བར་དུ་ལ་འཇིགས་རུང་གི་ཉམས་རེད་དོ། ད་དེ་གིས་མི་སྡུག་པའི་ཉམས། ཁོ་ཡིས་བྱ་བ་ག་རེ་བྱས་པ་རེད། ཕར་ལྟ་སྙིང་མ་བྲོ་ཡ་ག་རེ་ཡོད་རེད་ལབ་ན། དེ་འདྲ་བའི་གཤིན་རྗེའི་སྐྱེས་བུ་གི་སྤྲུལ་པ་དེ་གིས་ཨ་ནི་རྦད་དེ་སྤྲུལ་པའམ་དེ་ལ་གཤིན་རྗེའི་སྐྱེས་བུ་ལ་སྤྲུལ་པའི་ཨ་ནི་སྒྱུ་མ་དེ་གིས་ད་ཨ་ནི་དེ་ཡི་སྐྱེ་བོ་འགའ་ཡི་ལྟོ་རལ་ཏེ། སྐྱེ་བོ་འགའ་ཤས་ཀྱི་ལྟོ་བ་གྲོད་ཁོག་དེ་རལ། ད་སྒྱུ་མའི་ཞགས་པས་རང་གི་མགོ་ལ་བརྒྱན། འདི་གི་སྒྱུ་མ་དེ་ས་ག་བཏགས་སྒ་ཡ་བཏགས་སྒྱ་ཞབས་ཀྱུ་སྒྱུ་བྲིས་མཁན་གཅིག་དང་། ར་ག་བཏགས་རྒ་ཡ་བཏགས་རྒྱ་ཞབས་ཀྱུ་རྒྱུ་བྲིས་མཁན་གཉིས་ཡོད་པའི་ནང་ལོགས་ནས་ར་ག་བཏགས་རྒ་ཡ་བཏགས་རྒྱ་ཞབས་ཀྱུ་སྒྱུ་བྲིས་ན་ཡག་ག་མེད་འགྲོ། ད་འདི་གི་ལྟོ་བ་དེ་རལ་འོང་དུས་སྒྱུ་མའི་གི་ཞགས་པ་དེ་རང་གི་མགོ་ལའམ་ད་སྐེ་ལ་ཡར་གོན། ལུས་དེ་ཁྲག་གིས་ཀུན་ནས་གོས་པ་བྱས། ལག་པའི་གི་མགོ་བོ་དེ་ཡར་བཟུང་། ཀླད་པ་དེ་ལྕེ་ལེ་གིས་བལྡགས་བསྡད་པ་འདྲ་བོ་ཅིག་འོ་དེ་འདྲས་ཅིག་ད་སྤྲུལ་ཡོང་རེད། ད་སྤྲུལ་ཟེར་ན་ཡང་འདྲ་འདུག་ཡང་མིན་ན་སྒྱུ་མ་མཁན་གྱིས་དེ་འདྲས་ཅིག་སྒྱུ་མ་སྟོན་པ་རེད། ཨ་ནི་ད་འདི་བསྟན་ཡོང་དུས་ཙམ་པ་ལ། དེ་དག་མཐོང་ཚེ་བྱིས་པ་རྨོངས་པ་འགའ། མཆི་མས་གདོང་གཡོགས་བྱིན་པ་འབྲོག་ཏུ་བཅུག་ཨ་ནི་རྦད་དེ་སྙིང་ཡང་ལྐོག་མར་སླེབས་པ་ལྟར་གྱུར་ནས། ཨ་ནི་འདར་བའི་འཇིགས་སྐྲག་སྐྱེས་ནས་བྲོས་མོད་ཀྱང་། དེ་ཡི་ངང་ཚུལ་རིག་པའི་མཁས་པ་དག་འདི་ལ་འཇིགས་པ་སྐྱེ་བ་ག་ལ་ཞིག་འཇིགས་པའི་གནས་དེ་ཉིད་ཀྱང་དམིགས་པ་མེད་ཟེར་ནས། ད་འདི་སྙན་ངག་ནང་ལོགས་ལ་བྱས་པ་ཡིན་ན་འཇིགས་རུང་གི་ཉམས་ལྡན་རེད་པ། འཇིགས་སུ་རུང་བའི་ཉམས་ལྡན་གྱི་རྒྱན་ཆགས་ཀྱི་ཡོད་ས་རེད། ད་འདི་གི་དོན་དག་དེ་ག་རེ་ཟེར་ཡོང་གི་རེད་ཟེར་ན། དེ་འདྲའི་གི་ད་གང་ལ་ཧ་ཕལ་ཆེར་མ་མཁྱེན་པ་མི་འདུག་བ། གང་ལྟར་ད་སྒྱུ་མའི་གི་གཤིན་རྗེ་གི་སྐྱེས་བུ་མང་པོ་ཞིག་སྤྲུལ། དེ་གི་ལྟོ་བ་སྐྱེ་བོ་མང་པོ་ཞིག་སྤྲུལ། སྐྱེ་བོ་དེ་གས་དེ་གི་ལྟོ་བ་རལ། སྒྱུ་མ་དེ་མགོ་འདི་སྐེ་ལ་གོན། ལུས་པོ་དེ་ཁྲག་ཡོངས་སུ་རྫོགས་པ་ཁྲག་གིས་གང་བཅུག་ལག་པ་ལ་མགོ་བོ་དེ་བཟུང་། ཨ་ནི་ཀླད་པ་བལྡགས་བསྡད་པ་དེ་འདྲས་ཅིག་མཐོང་ཡོང་དུས་ཙམ་པ་ལ། སྤྲུལ་པ་དེ་འདྲས་ཅིག་སྤྲུལ་ཡོང་དུས་ཙམ་པ་ལ། དེ་དག་མཐོང་ཚེ་བྱིས་པ་འགའ་ཞེས་པ་དེ། དེ་འདྲས་ཀྱི་སྒྱུ་མ་དེ་མཐོང་ཡོང་དུས་ཙམ་པ་ལ་བྱིས་པ་ཞེས་པ་འདི། སྤྲུལ་པ་དེ་ལ་སྒྱུ་མའི་རྟ་གླང་དེ་ལ་རྟ་གླང་འཛིན་པ་ཟེར་ན་ཡང་འདྲ་འདུག་ཡང་མིན་ན་འདི་གི་གཤིན་རྗེའི་སྐྱེས་བུ་གི་སྤྲུལ་པ་དེ་ལ་ཡང་གཤིན་རྗེའི་སྐྱེས་བུ་དངོས་གནས་པ་རང་མཚན་པ་འཛིན་བསྡད་པའི་གི་རྨོངས་པ་འགའ་རེ་གིས་སྐྲག་ཐག་ཆོད་ནས་མཆི་མའི་གི་གདོང་གཡོགས། བྱིན་པ་ཉ་སྟེང་དུ་ཚོ་འབྲོག་ཏུ་བཅུག་བསྡད་པ། སྙིང་ཡང་ལྐོག་མ་སླེབས་པ། སྙིང་ཁ་ནང་མར་ཐོན་འགྲོ་བྱེད་བསྡད་པ་འདྲ། ཨ་ནི་བས་འདར་བའི་འཇིགས་སྐྲག་སྐྱེས་པས་སྐྲག་ནས་བས་བྲོས་དགོས་བསམ་ཡག་གི་བསམ་བློ་ཅིག་ཨ་འདྲས་ཅིག་འཁོར་ནས་བས་འཇིགས་སུ་རུང་འཇིགས་པ་ཞེ་པོ་ཅིག་སྐྱེ་ཡོང་གི་ཡོད་རེད། འཇིགས་པ་ཞེ་པོ་ཅིག་སྐྱེ་ཡོང་གི་ཡོད་རེད་དེ། དེ་ཚེ་ངང་ཚུལ་རིག་པའི་མཁས་པ་དག་དེ་ཚེ་སྒྱུ་མའི་གི་གནས་ཚུལ་ལ་སྒྱུ་མ་ཡིན་པ་ཤེས་པ། རེད་པ། སྒྱུ་མའི་རྟ་གླང་ལ་རྟ་གླང་དུ་ཞེན་པ་མ་ཡིན་པ་ཟེར་ན་ཡང་འདྲ་འདུག་ད་ལྟ་འདི་ལ་ཡིན་ན་ཨ་ནི་གཤིན་རྗེའི་སྐྱེས་བུ་ལ་སྤྲུལ་པ་རེད་པ། གཤིན་རྗེའི་སྐྱེས་བུ་གི་སྤྲུལ་པ་དེ་ལ་ཡང་གཤིན་རྗེའི་སྐྱེས་བུ་རང་མཚན་པ་དངོས་གནས་པ་མ་འཛིན་པ་བྱས་ནས་དེ་སྒྱུ་མ་ཡིན་པ་དང་སྤྲུལ་པ་ཡིན་པ་ཙམ་གྱིས་ཤེས་བསྡད་པའི་ཨ་ནི་མཁས་པ་དེ་གས་དེ་གིས་འདི་ལ་འཇིགས་པ་སྐྱེ་བ་ག་ལ་ཞིག་འདི་འདྲས་ལ་ག་བ་འཇིགས་པ་སྐྱེ་གི་རེད། རེད་པ། དེ་འདྲའི་དེ་སྤྲུལ་པ་རེད། སྤྲུལ་པ་དེ་ལ་སྤྲུལ་པ་བསྟན་དེ་རེད་མ་གཏོགས་དེ་དངོས་གནས་རང་མཚན་པ་ནི་མ་རེད། དེ་ལ་སྐྲག་དགོས་ཡ་གལ་ཁུ་ཅིག་ཡོད་མ་རེད་ཟེར་ནས། ད་གང་ཅི་འཇིགས་པ་སྐྱེ་གི་ཡོད་མ་རེད་ལ། འཇིགས་པའི་གནས་དེ་ཉིད་ཀྱང་དམིགས་པ་མེད། འཇིགས་པ་གང་དུ་སྐྱེ་ས་གི་གནས་དེ་ཡང་བརྟག་ཅིང་དཔྱད་པའི་ཚེ་ན། བཏགས་དོན་བཙལ་བའི་ཚེ་ན་དེ་ཡང་མིང་ཙམ་བརྡ་ཙམ་མ་གཏོགས་ཨ་ནི་དམིགས་པ་མེད་པའམ་བདེན་པར་གྲུབ་ཡོད་མ་རེད། རང་གི་ངོས་ནས་ཡོད་མ་རེད། ཡུལ་གྱི་སྟེང་ན་ཡོད་མ་རེད། འོ་དེ་འདྲའི་ཅིག་ཧ་གོ་ཡོང་དུས་ད་གོང་དུ་བཤད་པ་ནང་བཞིན་བྱས་ནས་དེ་བཞིན་གཤེགས་པ་འགྲོ་འོང་དེ་ཡང་མིང་ཙམ་དང་བརྡ་ཙམ་དང་རྟགས་ཙམ་ཅིག་རེད་མ་གཏོགས་དེ་བཞིན་གཤེགས་པའི་འགྲོ་འོང་དེ་བདེན་པ་ནི་བདེན་པར་གྲུབ་འགྲོ་བ། འོང་བ་བདེན་པར་གྲུབ་ཡོད་མ་རེད་ལ། འགྲོ་བའང་བདེན་པར་གྲུབ་ཡོད་མ་རེད་ཟེར་ནས། གང་ལྟར་འདི་གི་ཐོག་ནས་ཡང་སྒྱུ་མའི་དཔེ་གི་ཐོག་ནས་དེ་བཞིན་གཤེགས་པ་འགྲོ་འོང་བདེན་པར་མ་གྲུབ་པ་དེ་འགྲོ་རེད། དེ་ཡིན་པ་བྱས་རེད་པ། དེ་ནི་ཟབ་མོའི་གནས་དེ་འདི་སྒྱུ་མའི་དཔེ་ཡིས་ཀྱང་རྙེད་པར་འདོད་ནས་སྨྲ་བའི་ཁྱུ་མཆོག་དེ་གིས་འདི་སྐད་ཅེས་སྨྲས་སོ། ད་ག་རེ་གི་དཔེ་གིས་སྟོན་དགོས་པ་རེད་ཟེར་ན། རྨི་ལམ་གྱི་དཔེ། རྨི་ལམ་གྱི་དཔེ་གི་ཐོག་ནས་ག་འདྲས་སྟོན་པ་རེད་ཟེར་ན། དབང་པོའི་གྲོང་ཁྱེར་ཡུལ་ལྔ་གསལ་བའི་ཉིན་བྱེད་ནུབ། མིག་གི་ཟེའུ་འབྲུ་ཆུ་སྐྱེས་འདབ་མའི་པགས་པ་བཀབ། ཡིད་ཀྱི་སྐྱེ་བོ་ཡུལ་ལ་རྒྱུ་བའི་གོ་སྐབས་བཅོམ། ཡིད་ཀྱི་ས་འཛིན་གཉིད་ཀྱི་མུན་པས་ནོན་པ་འགས། ད་འདི་དོན་དག་ག་རེ་ཟེར་ཡོང་གི་རེད་ཟེར་དུས། དབང་པོའི་གི་གྲོང་ཁྱེར་ཞེས་པ་དེ་ང་ཚོ་ད་དབང་པོ་ལྔ་རེད་བ། དབང་པོའི་ལྔ་གི་གྲོང་ཁྱེར་དེ་ཡུལ་ལ་མར་འཇུག་འོང་དུས་གཟུགས་སོགས་དོན་ལྔ་དེ་རེད་བ། གཟུགས་སོགས་དོན་ལྔ་དེ་གསལ་བར་བྱེད་པའི་དབང་པོ་དེ་གས་དེ་ཉིན་དབང་པོ་དེ་ཉིན་བྱེད་ཀྱི་གཟུགས་སུ་ཉི་མ་གི་གཟུགས་སུ་བཀོད་ནས་དེ་ནུབ་པ། ད་ང་ཚོ་དབང་པོ་མར་འགག་འགྲོ་གི་རེད་བ། འགག་མིག་གི་ཟེའུ་འབྲུ་ཆུ་སྐྱེས་འདབ་མའི་པགས་པས་བཀབ་ཟེར་ནས། ད་གཉིད་ཤོར་ཡོང་དུས་ཙམ་པ་ལ་མིག་དེ་བཙུམ་འགྲོ་གི་ཡིན་ཙང་མིག་དེ་ཟེའུ་འབྲུ་གི་གཟུགས་སུ་བཀོད་ནས་དེ་མར་པགས་པ་དེ་ཆུ་སྐྱེས་འདབ་མའི་གི་གཟུགས་སུ་བཀོད་ནས་ཆུ་སྐྱེས་འདབ་མའི་གི་པགས་པས་བཀབ་བཞག་ད་གཉིད་ཁུག་ཡ་དེ་རེད། ཡིད་ཀྱི་སྐྱེ་བོ་ཡུལ་ལ་རྒྱུ་བའི་གོ་སྐབས་བཅོམ། ཡིད་དེ་ རྣམ་པར་ཤེས་པ་ད་ཡིད་རགས་པ་དེ་སྐྱེས་བུ་གཅིག་གི་གཟུགས་སུ་བཀོད་ནས་སྐྱེས་བུ་དེ་ཡུལ་ལ་འཇུག་པའི་གོ་སྐབས་བཅོམ་པའམ་གོ་སྐབས་མེད་པ་བྱས། ཡིད་ཀྱི་ས་འཛིན་ཞེས་པ་དེ་ཡིད་དེ་ས་འཛིན། ས་འཛིན་ཟེར་ན་རི་བོ་གི་གཟུགས་སུ་བཀོད་ནས་གཉིད་ཀྱི་མུན་པ་གིས་མར་གནོན་ཡོང་དུས་ཙམ་པ་ལ། ཡིད་ཀྱི་ས་འཛིན་གཉིད་ཀྱི་མུན་པས་གནོན་པ་འགས་ཞེས་ནས་གང་ཅི་མདོར་བསྡུས་ན། དབང་པོ་ལྔ་འགག་མིག་མར་བཙུམ། ཨ་ནི་མིག་ཟུམ་བྱས་ནས་ཨ་ནི་རྣམ་ཤེས་རགས་པ་ཡུལ་ལ་འཇུག་པའི་གོ་སྐབས་བཅོམ། ཨ་ནི་ཡིད་དེ་གཉིད་ཀྱི་མཐུག་པོ་ཞིག་གིས་མར་མནན་ཡོང་བའི་སྐབས་ལ་དེར། ད་དེ་ཡིན་ན་ཕལ་ཆེར་ནང་ཤེས་བྱེད་ཀྱི་རྒྱུ་ཡི་རྐྱེན་འདྲ་བོ་ཆགས་ཀྱི་མེད་འགྲོ་བསམ་ས་འདྲ་ཅིག་འདུག་དེ་རེད། གནོན་པ་འགས་ག་རེ་གསུངས། ག་རེ་བྱས་ག་རེ་ཡོད་རེད་ཟེར་ན། ངོ་མཚར་རྒྱལ་བའི་ཚོགས་མཐོང་ནས། སད་ཚེ་དེ་དག་མི་སྣང་གྱུར། ད་རྨི་ལམ་ཅིག་ཨ་ནི་གཉིད་ཁུག་གཉིད་ཁུག་ནས་རྨི་ལམ་བཏང་། རྨི་ལམ་བཏང་། རྨི་ལམ་ནང་ལོགས་ལ་ག་རེ་བཏང་པ་རེད་ཟེར་ན། ངོ་མཚར་རྒྱལ་བའི་གི་ཚོགས་མཐོང་ནས། ཤིན་ཏུ་ངོ་མཚར་བའི་རྒྱལ་བ་སངས་རྒྱས་བཅོམ་ལྡན་ད་རྒྱལ་བ་སངས་རྒྱས་མང་པོ་ཞེ་པོ་ཅིག་མཇལ་བ་རེད། ཡིན་ན་ཡང་གཉིད་དེ་སད་མ་ཐག་ཏུ་དེ་འདྲའི་གི་སངས་རྒྱས་དེ་གས་དེ་ཕྱིན་ནས་མཐོང་ཡ་ཡོད་མ་རེད། སྣང་ཡ་ཡོད་མ་རེད། མཇལ་ཡ་ཡོད་མ་རེད། མཇལ་ཡ་མེད་ཡོང་དུས་ཙམ་པ་ལ་ཨ་ནི་དེའི་འོག་གི་ཚིགས་བཅད་དེ་རེད། འོན་ཀྱང་རྨི་ལམ་རྒྱལ་བ་རྣམས། ངོ་བོ་ཉིད་ཀྱིས་རབ་ཤེས་ན། དེ་ཡི་ཁྱད་པར་སྐྱེ་དང་འགག་སུ་ཞིག་གིས་ནི་དམིགས་པར་འགྱུར། ད་དེ་འདྲའི་བྱས་ནས་ལབ་ཡོང་དུས། འོན་ཀྱང་རྨི་ལམ་རྒྱལ་བ་ཟེར་དུས་ཙམ་པ་ལ་རྨི་ལམ་གྱི་རྒྱལ་བ། ང་ཚོ་རྨི་ལམ་གྱི་རྟ་གླང་ཟེར་ལབ་ཡ་ནང་བཞིན་རེད་ད། རྨི་ལམ་གྱི་རྒྱལ་བ། རྨི་ལམ་གྱི་རྒྱལ་བ་ཞེས་པ་དེ་ནི་རྨི་ལམ་ནང་ལ་ཨ་ནི་རྦད་དེ་རྒྱལ་བ་སྣང་བའི་སྣང་བ་དེ། དེ་འདྲ་བའི་སྣང་བ་དེ་ངོ་བོ་ཉིད་ཀྱིས་རབ་ཏུ་ཞི་བ་རེད། རང་གི་མཚན་ཉིད་ཀྱིས་གྲུབ་པའི་རབ་ཏུ་ཞི་བ། ངོ་བོ་ཉིད་ཀྱིས་རབ་ཏུ་ཞི་བ་ནི་ངོ་བོ་ཉིད་ཀྱིས་རབ་ཏུ་སྟོང་པ། ངོ་བོ་ཉིད་ཀྱིས་མེད་པ། མེད་པ་ཅིག་རེད། དེ་འདྲའི་གི་རྨི་ལམ་གྱི་རྒྱལ་བ་དེ་ངོ་བོ་ཉིད་ཀྱིས་གྲུབ་པ་མེད་པ་བྱས་ནས་ཡུལ་གྱི་སྟེང་ན་མེད་པ་ཡིན་ན། དེ་འདྲ་བའི་རྨི་ལམ་གྱི་རྒྱལ་བ་དེ་གི་དེ་ལ་ཁྱད་པར་སྦྱར་ནས་རྨི་ལམ་གྱི་རྒྱལ་བ་སྐྱེ་བ་དང་། རྨི་ལམ་གྱི་རྒྱལ་བ་འགག་པ་དང་། རྨི་ལམ་གྱི་རྒྱལ་བ་འགྲོ་བ་དང་། རྨི་ལམ་གྱི་རྒྱལ་བ་འོང་བ་ལ་སོགས་པ་དེ་གས་དེ་ནི་ཨ་ནི་སུ་ཞིག་གིས་ནི་དམིགས་པར་འགྱུར། དེ་གས་དེ་བདེན་པར་གྲུབ་པ་སུ་གིས་དམིགས་ཀྱི་རེད། བདེན་པར་གྲུབ་པ་ཡོད་མ་རེད་ཟེར་ནས་གསུངས་ཡོང་དུས། འདིའི་ནང་ལོགས་ལ་རྨི་ལམ་གྱི་དཔེ་ཡི་ཐོག་ནས་དེ་བཞིན་གཤེགས་པ་འགྲོ་འོང་བདེན་པར་མ་གྲུབ་པ་དེ་བསྟན་པ་རེད། འོ་དེ་རེད། ད་ཐ་མ་དེའི་ཚིགས་བཅད་དེ་ཕལ་ཆེར་རང་བཞིན་བརྗོད་པའི་རྒྱན་ཡིན་པ་འདྲ་བོ་འདུག་བ། དེ་རེད་ཤག་དེ་རེད། ད་དེའི་ཐོག་ནས་ང་ཚོ་ཨ་ནི་ག་རེ་ཟེར་དགོས་རེད། སྨིག་རྒྱུ་དང་སྒྱུ་མ་དང་རྨི་ལམ་གྱི་དཔེ་གསུམ་དེ་ཚར་བ་རེད། དེ་ནས་དེའི་གཞུག་གུ་དེ་ལ་ག་རེ་ཡོད་རེད་ཟེར་ན། དེ་ལྟ་བས་ན་རིགས་ཀྱི་བུ་དེ་བཞིན་དུ་དེ་བཞིན་གཤེགས་པ་དེ་དག་བྱོན་པ་དང་བཞུགས་པ་མེད་པར་ཁོང་དུ་ཆུད་པར་བྱའོ་ཞེས་ནས། འོ་དེ་དཔེ་གསུམ་དེ་བཤད་ཚར་བ་རེད། ད་དེའི་གཞུག་གུ་དེ་ལ་ག་རེ་ཡོད་རེད་ཟེར་ན། དེ་ལྟར་སྒྱུ་མའི་སྐྱེས་བུ་ཤིང་བྱེད་སྨིག་རྒྱུའི་ཆུ། རྨི་ལམ་རྒྱལ་བ་ཇི་འདྲ་དེ་འདྲ་བར། ཆོས་ཀུན་རྟེན་དང་བྲལ་བར་རྟོགས་པ་དེས། ཐུབ་རྣམས་བྱོན་དང་བཞུགས་པར་མི་འཛིན་ནོ་ཟེར་ནས། ད་སྙན་ངག་ནང་ལ་ཕལ་ཆེར་ཆོས་དཔེ་མེད་འགྲོ་བསམ་ས་འདྲ་ཞིག་འདུག་དོན་དག་ག་རེ་ཟེར་ཡོང་གི་རེད་ཟེར་ན། ཡང་མིན་ན་མང་བའི་དཔེ་འདྲ་བོ། ཡང་མིན་ན་ཆོས་དཔེ་འདྲ་བོ། ག་རེ་ཡིན་ན་ཡིན་ཆོག་ས་རེད། ད་གང་ལྟར་འདིའི་ནང་ལོགས་ལ་དེ་ལྟར་གོང་དུ་བཤད་པ་ནང་བཞིན་བྱས་ནས་སྒྱུ་མའི་དཔེ་གི་ཐོག་ནས་སྟོན་ཡ་དེ་དང་། ཤིང་བྱེད་ཀྱི་ཨ་ནི་ད་སྨིག་རྒྱུ་གི་ཐོག་ནས་ཨ་ནི་ད་འདི་ཡང་གོ་རིམ་ལྡོག་ནས་ལབ་དོ། སྒྱུ་མ་གི་དཔེ་གི་ཐོག་ནས་ཨ་ནི་རྦད་དེ་ག་རེ་ཟེར་དགོས་རེད། སྒྱུ་མའི་གི་སྐྱེས་བུ་གི་ཐོག་ནས་ཤིང་བྱེད་ཀྱི་ད་བྱ་བ་བརྩམས་བསྡད་པ་དེ་ལ་འཇིགས་ནས་སྐྲག་འགྲོ་ཡ་དེ་དང་། སྨིག་རྒྱུ་ལ་ཆུ་འཛིན་པའི་ཐོག་ནས་ཨ་ནི་བདེན་པ་ཞེན་བསྡད་ཡ་དང་། ད་ག་ནང་བཞིན་གྱི་རྨི་ལམ་ན་རྒྱལ་བ་སྣང་བསྡད་པ་དེ་འདྲ་བ་དེ་གས་དེ་ཡི་ནང་ལོགས་ལ་དཔེར་ན་ཆ་བཞག་གི་ཡིན་ན་སྒྱུ་མའི་གི་སྐྱེས་བུ་ཤིང་བྱེད་ཀྱི་སྐྱེས་བུ་དེ་གིས་ད་སྒྱུ་མའི་གི་ཤིང་བྱེད་དེ་གིས་ཨ་ནི་ལྟོ་བ་རེ་བ་དང་འཇིགས་སུ་རུང་བའི་རྣམ་པ་དེ་འདྲ་ཞིག་ག་འདྲ་ཞིག་སྟོན་པ་ཡིན་ན་ཡང་དོན་དངོས་ཀྱི་ཐོག་ལ་ཡུལ་གྱི་ངོས་ནས་མེད་པ། སྨིག་རྒྱུ་དེ་ལ་ཆུར་སྣང་བ་ཡིན་ན་ཡང་དོན་དངོས་ཀྱི་ཐོག་ལ་སྨིག་རྒྱུ་གི་གོ་ས་ན་ཆུ་མེད་པ། རྨི་ལམ་གྱི་རྒྱལ་བ་དེ་རྨི་ལམ་དུ་སྣང་ན་ཡང་དོན་དངོས་ཀྱི་ཐོག་ན་གཉིད་སད་འོང་དུས་དེ་འདྲ་བའི་རྨི་ལམ་གྱི་རྒྱལ་བ་དེ་རྨི་ལམ་གྱི་རྒྱལ་བ་ཅིག་མ་གཏོགས་རྒྱལ་བ་རང་མཚན་པ་མ་ཡིན་པ། ཇི་འདྲ་བ་དེ་འདྲ་བ། དེ་འདྲ་ཡིན་པ་ནང་བཞིན་བྱས་ནས་འདུས་བྱས་དང་འདུས་མ་བྱས་ཀྱིས་བསྡུས་པའི་ཆོས་ཐམས་ཅད་ལོ། རྟེན་དང་བྲལ་བར་རྟོགས་པ་དེས། རྟེན་དང་བྲལ་བ་ཟེར་བ་དེ་ལ་ར་ཏ་བཏགས་རྟ་འགྲེང་བུ་རྟེ་ན་རྟེན་བྲིས་འདུག་བ། ད་འདི་ལ་འགྲེལ་བཤད་རྒྱག་ཡ་ཏོག་ཙམ་དཀའ་ལས་འདྲ་པོ་ཅིག་བྱུང་བ་ཡིན་ས་རེད། མི་མང་པོ་ཅིག་ལ། ཨ་ནི་ཆོས་ཀུན་རྟེན་དང་བྲལ་བར་རྟོགས་པ་དེ། ཐུབ་རྣམས་བྱོན་དང་བཞུགས་པར་མི་འཛིན་ནོ་ལབ་འོང་དུས་འདི་གི་རྟེན་ཟེར་ན་ག་རེ་ཟེར་གི་རེད། ཁ་ཤས་ཀྱིས་འདི་རྟེན་དང་བྲལ་བ་ཟེར་ཡ་དེ་ལ་འགྲེལ་བཤད་འདྲ་ཞིག་ཡག་པོ་ཅིག་མ་བྱུང་ནས་རྟེན་དང་འབྲེལ་བ་ཟེར་ནས་རྟེན་ཅིང་འབྲེལ་བར་འབྱུང་བ་རེད་ཟེར་ནས་འགྲེལ་བཤད་རྒྱག་འགྲོ་གི་ཡོད་ས་རེད་དེ། ཡིན་ན་ཡང་ངས་བསམ་བློ་བཏང་སྟངས་བྱས་པ་ཡིན་ན་ཕལ་ཆེར་རེད་མི་འདུག་རྟེན་དང་བྲལ་བ་ཞེས་པ་དེ་བདེན་པར་གྲུབ་པ། བདེན་པར་གྲུབ་པ་དང་བྲལ་བའམ་བདེན་པར་གྲུབ་པས་སྟོང་བ་ལ་རྟེན་དང་བྲལ་བ་ལབ་ཀྱི་འདུག་ཨ། དེ་ཡིན་པ་དེ་ག་འདྲ་རེད་ཤག་ཟེར་ན་ང་ཚོ་སྤྱོད་འཇུག་ནང་ལ་ཚིག་དེ། དེ་ངས་ཁ་སང་འདི་ཀློག་བསྡད་དུས་ཙམ་པ་ལ་ཨ་ནི། སྤྱོད་འཇུག་ནང་ལ་ཚིག་དེ་ཐོན་གྱི་འདུག་ཨ་ནི་ངས་འདི་དང་ཕ་གིའི་མཚམས་སྦྱོར་ཡག་པོ་ཅིག་ཡོང་གི་འདུག་བསམ་འདྲ། རྟེན་དང་བྲལ་བ་ཞེས་པ་དེ་ནི་བདེན་པར་གྲུབ་པས་སྟོང་བ་ལ་རྟེན་དང་བྲལ་བ་ལབ་ཀྱི་འདུག་ག་རེ་བྱས་ནས་ལབ་པ་ཡིན་ན་སྤྱོད་འཇུག་གི་ནང་ལོགས་ད་ང་ཚོ་མང་ཆེ་ཤོས་དེ། དེ་ཚེ་དངོས་མེད་རྟེན་བྲལ་བ་ཟེར་ད་ང་ཚོ་ཤེས་རབ་ལེའུ་ནང་ལ་ཡོད་པ། དེ་ཚེ་དངོས་མེད་རྟེན་བྲལ་བ་ཞེས་པ་དེ་གི་ཐད་དེ་ལ་རྒྱལ་ཚབ་ཆོས་རྗེ་གིས་ཨ་ནི་རྒྱལ་ཚབ་རིན་པོ་ཆེ་གི་སྤྱོད་འཇུག་དར་ཊིཀ་གི་ནང་ལོགས་ལ་རྟེན་ད་ཚིག་འགྲེལ་དེ་འདྲ་རྒྱག་ཡ་རེད་ད། ཨ་ནི་དེ་ཚེ་དངོས་མེད་རྟེན་བྲལ་བ་ཞེས་པའི་གི་རྟེན་དེ་ལ་འགྲེལ་བཤད་ག་རེ་བྱ། རྟེན་ཆོས་ཅན་བདེན་གྲུབ་དང་བྲལ་བ་ཞེས་གསུངས་པ་རེད། ཡང་སྤྱོད་འཇུག་གི་ནང་ལོགས་ལ། རྣམ་དཔྱོད་ལ་ནི་རྟེན་ཡོད་མིན། རྟེན་མེད་ཕྱིར་ན་མི་སྐྱེ་སྟེ། ཅེས་ན་ད་འདི་ཤེས་རབ་ལེའུ་ནང་ལ་རེད་བ། ཞེས་པའི་མཚམས་དེ་ག་རང་ལ་ཡང་ཨ་ནི་རྒྱལ་ཚབ་རིན་པོ་ཆེ་གིས་ཨ་ནི་སྤྱོད་འཇུག་དར་ཊིཀ་གི་ནང་ལོགས་ལ། རྟེན་ཆོས་ཅན་བདེན་གྲུབ་བློ་དེའི་ངོ་བོར་ཡོད་པ་མ་ཡིན་པའི་ཕྱིར། ཞེས་གསུངས་ཡོད། དེ་འདྲ་ཡིན་པ་ཡིན་ཙང་འདིའི་སྐབས་ལ་རྟེན་དང་བྲལ་བ། རྟེན་ཞེས་པ་དེ་བདེན་གྲུབ་ལ་གོ་ནས་རྟེན་དང་བྲལ་བ་ཞེས་པ་དེ་བདེན་པར་གྲུབ་པས་སྟོང་བའམ་བདེན་པ། ག་རེ་ཟེར་དགོས་རེད། བདེན་པར་གྲུབ་པས་སྟོང་བའམ་བྲལ་བའམ་བྲལ་བ་རྟོགས་པའི་བློ་དེ་ཡིས་ད་འགྲོ་འོང་བདེན་པར་འཛིན་གྱི་མ་རེད། ཨ་ནི་བདེན་པར་གྲུབ་ཆོས་འདུས་བྱས་དང་འདུས་མ་བྱས་ཀྱིས་བསྡུས་པའི་ཆོས་ཐམས་ཅད་རྟེན་བདེན་པར་གྲུབ་པ་དང་བྲལ་བའམ་བདེན་པར་གྲུབ་པས་སྟོང་བའི་ཨ་ནི་རྦད་དེ་གནས་ཚུལ་དེ་རྟོགས་པའི་སྐྱེས་བུ་དེ་གིས་ཐུབ་པ་སངས་རྒྱས་བཅོམ་ལྡན་འདས་རྣམས་གང་ནས་བྱོན་པ་དང་གང་ནས་བཞུགས་པ་བདེན་པར་གྲུབ་པར་འཛིན་གྱི་མ་རེད། འོ་དེ་གི་འགྲེལ་བཤད་འདྲ་པོ་དེ་དེ་འདྲའི་འདྲ་པོ་ཞིག་འགྲོ་དགོས་ཡོད་ས་རེད་བསམ་འདུག་འོ་དེ་རེད། འོ་ཡ་དེ་གི་ཐོག་ནས་ཨ་ནི་ཞུགས་པ་མི་འཛིན་ནོ། ཨ་ནི། བདེ་བར་གཤེགས་པས་ཇི་ལྟར་བཟུང་བས་སྟོང་། སྟོང་ཉིད་ཡིན་ཕྱིར་སྐྱེ་དང་འགག་པ་མེད། མེད་པ་སྣང་བ། ཨ་ནི་མེད་པ་སྣང་བ་འཁྲུལ་བའི་འཛིན་སྟངས་སུ། སུ་ཡིས་རྟོགས་པ་དེ་ཡི་དམིགས་པ་ཞི། འོ་དེ་རེད། ད་དེ་ཡང་གནད་འགག་ཆེན་པོ་ཅིག་རེད། བདེ་བར་གཤེགས་པ་དེ་གས་དེ་བློ་ཡིས་ཇི་ལྟར་བཟུང་བ། བློ་ཡིས་ག་འདྲས་བཟུང་ཡོང་དགོས་རེད་ཟེར་ན་བདེན་པར་གྲུབ་པ་བཟུང་ཡོང་དགོས་རེད། བདེན་པར་གྲུབ་པ་འཛིན་ཡོང་དགོས་རེད། ཡིན་ན་ཡང་འཛིན་པ་ནང་བཞིན་ཡོད་མ་རེད། བདེན་པར་གྲུབ་པས་སྟོང་བ་རེད། སྟོང་པ་རེད། སྟོང་ཉིད་ཡིན་པ་ཡིན་ཙང་། བདེན་པ། ག་རེ་ཟེར་དགོས་རེད། བདེ་བར་གཤེགས་པ་དེ་གས་དེ་རང་བཞིན་གྱིས་གྲུབ་པའི་སྟོང་པ་གིས་སྟོང་པའི་སྟོང་ཉིད་ཡིན་པ་ཡིན་ཙང་། ཨ་ནི་དེའི་ཁྱད་པར་ཨ་ནི་སྐྱེ་བ་དང་བདེ་བར་གཤེགས་པ་སྐྱེ་བ་དང་བདེ་བར་གཤེགས་པ་འགག་པ་ཡོད་མ་རེད། བདེ་བར་གཤེགས་པ་སྐྱེ་བ་དང་འགག་པ་མེད་ཞེས་པ་དེ་བདེ་བར་གཤེགས་པ་ཨ་ནི་འོང་བ་དང་བདེ་བར་གཤེགས་པ་འགྲོ་བ་ཡོད་མ་རེད། མེད་པ་ཡིན་པ་ཡིན་ཙང་མེད་པར་སྣང་བའི་མེད་པར་སྣང་བ་འཁྲུལ་བའི་འཛིན་སྟངས་སུ་སུ་ཡིས་རྟོགས་པ་དེ་ཡི་དམིགས་པ་ཞི། ལབ་འོང་དུས་ཙམ་པ་ལ་ད་ག་རེ་ཞུ་དགོས་རེད། ཨ་ནི་འདིར་འདུག་བ། ད་བདེན་པར་གྲུབ་པ་སྣང་གི་ཡོད་རེད། བདེན་པར་གྲུབ་པ་སྣང་ཞིང་འཛིན་པའི་བློ་དེ་བདེན་གྲུབ་སྣང་བའི་ཆ་ལ་འཁྲུལ་ཤེས་སམ་ལོག་ཤེས་ཡིན་པ་དེ་རྟོགས་པའི་བློ་ཞིག་རྟོགས་ཐུབ་སོང་ན་བདེན་པར་གྲུབ་པ་འཛིན་པའི་བདེན་འཛིན་དེ་ལོག་ཤེས་ཡིན་པ་རྟོགས་པ། བདེན་པར་གྲུབ་པ་འཛིན་པའི་གི་བདེན་འཛིན་དེ་བདེན་པར་གྲུབ་པ་སྣང་བའི་ཆ་ལས་བདེན་པར་གྲུབ་པ་འཛིན་པའི་ཆ་ལ་འཁྲུལ་བའི་ཤེས་པ་ཡིན་པ་དེ་རྟོགས་སོང་ན། དེ་འདྲ་བའི་གི་གང་ཟག་དེ་གིས་བདེན་མེད་རྟོགས་དགོས་ཀྱི་ཡོད་རེད། བདེན་མེད་རྟོགས་ཡོང་དུས་ཙམ་པ་ལ་ཨ་ནི་དེ་གི་ཨ་ནི་བདེན་པར་གྲུབ་པ་འཛིན་པའི་བདེན་འཛིན་དེ་གི་དམིགས་པ་བདེན་པར་གྲུབ་པ་དེ་ཞི་འགྲོ་གི་རེད། དེ་གི་ངོ་ལ་ཡོང་གི་ཡོད་མ་རེད། བྱས་ནས་ལབ་ཡོང་དུས་གང་བྱས་བདེན་པར་གྲུབ་པ་འཛིན་པའི་བདེན་འཛིན་དེ་བདེན་པར་གྲུབ་པ་སྣང་བའི་ཆ་ལ་འཁྲུལ་བ་ཡིན་པ་དང་སྣང་བའི་ཆ་ནས་ལོག་པ་ཡིན་པ་དེ་ཨ་ནི་སུ་ཡིས་རྟོགས་སོང་ན་དེ་འདྲ་བའི་གི་རྟོགས་མཁན་གྱི་གང་ཟག་དེ་གིས་ཡུལ་རྣམས་བདེན་པར་གྲུབ་པ་འཛིན་གྱི་མ་རེད། འོ་དེ་རོགས་རོགས་བྱས་ན་དེ་རེད། ད་འདི་སྙན་ངག་གི་ནང་ལོགས་ལ་བྱས་པ་ཡིན་ན་མཐའ་རྟོག་བྱ་བའི་ཟུང་ལྡན་གྱི་རྒྱན་ཟེར་མཁན་དེ་རེད། འདི་ཧ་གོ་གི་འདུག་བ། བདེ་བར་གཤེགས་པ་ཇི་ལྟར་བཟུང་བས་སྟོང་ལ་སོང་མཐའ་ལ། ཨ་ནི་ཚིག་གཞན་པ་དེ་སྟོང་ཉིད་ཡིན་ཕྱིར་སྐྱེ་དང་འགག་པ་མེད་ཟེར་ནས་ལ་སོང་མེད། མེད་པ་སྣང་བ་འཁྲུལ་བའི་འཛིན་སྟངས་སུ་ཟེར་ནས་སུ་ཞིག་ལས་སོང་། སུ་ཡིས་རྟོགས་པ་དེ་ཡི་དམིགས་པ་ཞི་ཟེར་ནས་ལ་འོང་དུས་མཐའ་རྟོག་བྱ་བའི་ཟུང་ལྡན་གྱི་སྒྲ་རྒྱན་ཟེར་ནས་ད་ལེའུ་གསུམ་པའི་ནང་གི་སྒྲ་རྒྱན་གྱི་ནང་ཚིག་གཅིག་རེད། འོ་ཡ། དེ་བར་དུ་དེ་ལ་དེ་བར་དུ་དེ་རེད་ཤག་ཡ། ཕལ་ཆེར་དེ་གི་ཕལ་ཆེར་འགྲིག་གི་མེད་འགྲོ་བསམ་གི་འདུག་ད་ང་ཚོ་དེ་རིང་དུས་ཚོད་དེ་ཞེ་དྲག་ཡོང་ས་མ་རེད་བ། ད་ལྟ་དེ་བར་དུ་ལ་ཁྱེད་རྣམ་པ་ཚོས་ཀྱི་ཨ་ནི་ཐུགས་སྣང་གནང་དགོས་ཡ་འདྲ་པོ་ཅིག་ག་རེ་ཡོད་རེད་ཟེར་ན། དེ་བར་དུ་ལ་སྒྱུ་མའི་དཔེ་གི་ཐོག་ནས་ཨ་ནི་ཁ་སོ་དང་པོ་སྨིག་རྒྱུ་གི་ཐོག་ནས་སྒྱུ་མའི་དཔེ་གི་ཐོག་ནས་རྨི་ལམ་གྱི་དཔེ་གི་ཐོག་ནས་ད་འགྲེལ་བཤད་ག་འདྲ་ག་འདྲ་བསྐྱོན་ཡོད་རེད། དེ་ཡང་གནས་ཚུལ་འདྲ་པོ་ཤེས་ཡ་དེ་གལ་ཆེན་པོ་གཅིག་རེད་དོ། ཨ་ནི་ད་ཨ་ནི་ཡང་གལ་ཆེན་པོ་འདྲ་བོ་གཅིག་དེ་ག་རེ་རེད་ཟེར་ན། ད་དེ་གས་དེ་ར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 ེ་ལ་ཡང་འགྲོ་འོང་བདེན་པ་མ་གྲུབ་པ་ཟེར་བསྡད་ཡག་གི་ད་གནས་ཚུལ་དེ་གས་དེ་ཨ་ནི་ག་འདྲས་བྱས་ནས་ད་ང་ཚོ་དེ་ཡོང་གི་ཡོད་མ་རེད་མ་གཏོགས་རྩ་ཤེ་ཊིཀ་ཆེན་དང་དེ་ཚོ་མར་སྦྱར་ནས་གང་ཟག་གི་བདག་མེད་བསྟན་པ་དེ་ལ་ག་འདྲས་ག་འདྲས་ཡོད། ལེའུ་དང་རབ་བྱེད་ག་འདྲས་ཡོད་རེད། ཆོས་ཀྱི་བདག་མེད་བསྟན་པ་ལ་ག་འདྲས་ཡོད་རེད། གཉིས་ཀ་བསྟན་པ་ལ་ག་འདྲས་ཡོད་རེད། དེ་དག་གི་སྒྲུབ་བྱེད་བསྟན་པ་ལ་ག་འདྲས་ག་རེ་ཡོད་རེད། དེ་རྩ་ཤེ་ཊིཀ་ཆེན་མགོ་ལ་ཤོར་རེད་པ། དེ་ངས་འདི་བ་ལ་ཞུས་བསྡད་ན་ལན་པོ་ཁེལ་མི་འདུག་སོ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 ་གིས་གཟིགས་ཐུབ་ཡ་ཅིག་རེད། ཨ་ནི་དེའི་སྒང་ལ་ཨ་ནི་ད་ཐུགས་སྣང་ཆེན་པོ་གནང་དགོས་ཡ་ཅིག་ག་རེ་ཡོད་རེད་ཟེར་ན། ད་འདི་གི་ནང་ལོགས་ལ་དཔེ་འདྲ་པོ་དེ་ག་རེ་བཤད་སོང་ཟེར་ན་ཨ་ནི་སྒྱུ་མ་དང་སྨིག་རྒྱུ་དང་རྨི་ལམ་གྱི་དཔེ་གསུམ་བཤད་སོང་ཨ། དེ་ཚོ་དཔེ་དེ་གས་དེ་ཡང་ཅིག་གི་ཡོངས་གྲགས་ཞེ་པོ་རེད་འདུག་ཨ། ང་ཚོ་ད་ཡོངས་གྲགས་ཀྱི་དཔེ་འདྲ་ནང་ལ་བྱས་པ་ཡིན་ན་སྨིག་རྒྱུ་གི་དཔེ་དང་དྲི་ཟའི་གྲོང་ཁྱེར་གྱི་དཔེ་དང་སྒྱུ་མའི་གི་དཔེ་དང་རྨི་ལམ་གྱི་དཔེ་དང་གཟུགས་བརྙན་གྱི་དཔེ་དང་ཆུ་ཤིང་གི་དཔེ་དང་ཆུ་ཡི་ཟླ་གི་དཔེ། འོ་དེ་གས་དེ་ཡོངས་གྲགས་ཀྱི་ད་དཔེ་ཞེ་པོ་ཅིག་རེད། དེ་ཡིན་པ་དེ་ང་ཚོ་ད་དཔེ་ཆ་ལྟ་མཁན་ཡིན་པ་ཡིན་ཙང་འདི་འདྲས་ཅིག་བྱུང་ན་བསམ་སོང་། མདོ་ཏིང་ངེ་འཛིན་རྒྱལ་པོའི་གི་ནང་ལོགས་ལ་ད་དེ་འདྲ་དཔེ་ཆ་ཚང་ཅིག་དེ་ཡོད་རེད། དེ་ཡོད་པ་དེ་ང་ཚོ་ཨ་ནི་ངས་མདོ་ཏིང་ངེ་འཛིན་རྒྱལ་པོ་ལྟ་ཀློག་མ་མྱོང་སྟེ། དེ་ ལྷག་མཐོང་ཆེན་པོའི་གི་ནང་ལོགས་ལ་ད་ལྟ་ང་ཚོ་གང་ཟག་སྒྱུ་མ་ལྟ་བུ་འཆར་ཚུལ་ཟེར་ས་གི་ས་བཅད་དེ་གི་ད་མཇུག་གང་ཟག་སྒྱུ་མ་ལྟ་བུ་འཆར་ཚུལ་དེ་བཤད་ཚར་བ་ད་ག་རང་ལ་ཡ་ཨ་ནི་ད་ཨ་ནི་སྒྱུ་མ་ཟེར་མཁན་དེ་ག་འདྲས་ཅིག་ལ་ཟེར་གི་རེད། ཨ་ནི་སྒྱུ་མ་གི་འགྲེལ་བཤད་ཡོད་རེད་བ། ད་དེ་ཚོ་དེ་ཨ་ནི་ངས་དུ་བ་ལ་ཞུ་མི་དགོས་པ་བྱས་རེད་བ། སྒྱུ་མ་གི་འགྲེལ་བཤད་ཡོད་རེད། ཨ་ནི་སྒྱུ་མའི་གི་འགྲེལ་བཤད་བརྒྱབ་པ་ཙམ་དུ་མ་ཟད་ད་དེ་གས་དེ་དཔེ་དེ་གས་དེ་ག་འདྲས་ཡིན་རེད་ཟེར་ན། ཨ་ནི་མདོ་ཏིང་ངེ་འཛིན་རྒྱལ་པོའི་གི་མདོ་ཅིག་མར་དྲངས་ཡོད་རེད། དེ་ང་ཚོ་མར་ཅིག་ཀློག་པ་ཡིན་ན་འདི་འདྲས་ཡོད་རེད་ད། དེ་ལྟར་སྔར་བཤད་པའི་སྒྱུ་མའི་དོན་དེ་རྣམས་ནི་མདོ་སྡེ་ཟབ་མོའི་ཚིགས་སུ་བཅད་པའི་ཨ་ནི་ག་སོགས་རེད། ཡང་ངག་ཏུ་བརྗོད་ནས་ཀྱང་བསམ་པར་བྱའོ། དེ་ནི་ཏིང་ངེ་འཛིན་རྒྱལ་པོ་ལས། ཨ་ནི་ཏིང་ངེ་འཛིན་གྱི་རྒྱལ་པོ་ལས་གསུངས་པར་ལྟར་བྱ་སྟེ་ཇི་སྐད་དུ། ད་ཏིང་ངེ་འཛིན་རྒྱལ་པོའི་གི་མདོ་དེ་འདི་རེད། དེ་གི་ནང་ལོགས་ལ་དེ་རིང་ང་ཚོ་སྦྱང་ཡག་གི་སྒྱུ་མ་དང་སྨིག་རྒྱུ་དང་རྨི་ལམ་གྱི་དཔེ་དེ་གས་དེ་ཡོད་པ་ཙམ་དུ་མ་ཟད། དེའི་སྒང་ལ་ཨ་ནི་ག་རེ་ཟེར་དགོས་རེད། དྲི་ཟའི་གྲོང་ཁྱེར་དང་གཟུགས་བརྙན་དང་བྲག་ཆ་དང་ཨ་ནི་ད་ག་ནང་བཞིན་གྱི་ཆུ་ཟླ་དང་ཆུ་ཤིང་དེ་ཡོད་རེད། དེ་སྒང་ནས་སྣོན་པ་རེད། ད་དཔེ་དེ་གས་དེ་འདི་འདྲ་རེད། ཇི་སྐད་དུ། ཇི་ལྟར་སྨིག་རྒྱུ་དྲི་ཟའི་གྲོང་ཁྱེར་དང་། སྒྱུ་མ་ཇི་བཞིན་རྨི་ལམ་ཇི་ལྟ་བུ། མཚན་མ་བསྒོམས་པ་ངོ་བོ་ཉིད་ཀྱིས་སྟོང་། ཆོས་རྣམས་ཐམས་ཅད་དེ་བཞིན་ཤེས་པར་གྱིས། དེའི་ནང་ལ་དཔེ་གཅིག་བྱས། ཇི་ལྟར་ནམ་མཁའ་དྭངས་པར་ཟླ་ཤར་བར། དེ་ཡི་གཟུགས་བརྙན་སྣང་བའི་མཚོ་སྣང་སྟེ། དེ་ཡི་གཟུགས་བརྙན་དྭངས་པའི་མཚོར་སྣང་སྟེ། ཟླ་བ་ཆུ་ཡི་ནང་དུ་འཕོས་པ་མོད། ཆོས་ཀུན་ཆོས་ཉིད་དེ་འདྲར་ཤེས་པར་གྱིས། གཟུགས་བརྙན་གྱི་དཔེ་དེ་བྱས། ཇི་ལྟར་མི་དག་ནགས་རིའི་ཁྲོད་འདུག་ནས། ཨ་ནི་གླུ་ལེན་སྨྲ་དང་དགོད་དང་ངུ་བ་ལས། བྲག་ཆ་ཐོས་ཀྱང་སྣང་བ་མེད་པ་ལྟར། ཆོས་རྣམས་ཐམས་ཅད་དེ་བཞིན་ཤེས་པར་གྱིས། བྲག་ཆ་གི་དཔེ་དེ་བྱས། གླུ་དང་རོལ་མོ་དེ་བཞིན་ངུ། གླུ་དང་རོལ་མོ་དེ་བཞིན་ངུ་བ་ཡང་། དེ་ལ་བརྟེན་ནས་བྲག་ཆ་འབྱུང་མོད་ཀྱི། སྒྲ་ལ་དབྱངས་དེ་ནམ་ཡང་ཡོད་མ་ཡིན། ཆོས་རྣམས་ཐམས་ཅད་དེ་བཞིན་ཤེས་པར་གྱིས་བྱས། དེའི་གཞུག་གུ་དེ་ལ། ཇི་ལྟར་རྨི་ལམ་ན་ཡང་འདོད་བསྟེན་པ། སྐྱེས་བུ་སད་པར་གྱུར་ནས་མི་མཐོང་སྟེ། བྱིས་པ་ཤིན་ཏུ་འདོད་ལ་ཆགས་ཤིང་ཞེན། ཆོས་རྣམས་ཐམས་ཅད་དེ་བཞིན་ཤེས་པར་གྱིས་བྱས་ནས་རྨི་ལམ་གྱི་དཔེ་དེ་བྱས། སྒྱུ་མ་བྱེད་པ་དག་གིས་གཟུགས་སྤྲུལ་ཏེ། རྟ་དང་གླང་པོ་ཤིང་རྟ་སྣ་ཚོགས་བྱེད། དེ་ལ་ཇི་ལྟར་སྣང་བ་གང་ཡང་མེད། ཆོས་རྣམས་ཐམས་ཅད་དེ་བཞིན་ཤེས་པར་གྱིས་བྱས་ཏེ་སྒྱུ་མ་གི་དཔེ་དེ་བྱས། ཇི་ལྟར་བུ་མོ་གཞོན་ནུའི་རྨི་ལམ་ན། ཨ་ནི་བུ་ཕོ་བྱུང་ཞིང་ཤི་བ་དེ་མཐོང་ནས། བྱུང་ནས་དགའ་ཞིང་ཤི་ནས་མི་དགའ་ལྟར། ཆོས་རྣམས་ཐམས་ཅད་དེ་བཞིན་ཤེས་པར་གྱིས། རྨི་ལམ་གྱི་དཔེ་དེ་བྱས། ཇི་ལྟར་མཚན་མོ་ཆུ་ཡི་ཟླ་བ་དག། དྭངས་ཤིང་རྙོག་པ་མེད་པའི་ཁྱུ་ན་སྣང་། ཆུ་ཟླ་སྟོང་པ་སོགས་ཏེ་གཟུང་དུ་མེད། ཆོས་རྣམས་ཐམས་ཅད་དེ་བཞིན་ཤེས་པར་གྱིས་ཞེས་ན་ལ་དུས་ཆུ་ཡི་ཟླ་བ་དེ་བྱས། ཆུ་ནང་ལ་ཤར་བའི་ཟླ་བའི་གཟུགས་བརྙན་དེ་བྱས། ཇི་ལྟར་སོས་ཀའི་ཉི་མ་ཕྱེད་དུས་ན། སྐྱེས་བུ་སྐོམ་པས་གདུང་ཞིང་འགྲོ་བ་ཡི། སྨིག་རྒྱུ་དག་ལ་ཆུ་ཡི་ཕུང་པོ་མཐོང་། ཆོས་རྣམས་ཐམས་ཅད་དེ་བཞིན་ཤེས་པར་གྱིས་ཞེས་ན་ལ་དུས་ད་ལྟ་ང་ཚོ་བཤད་ཡག་གི་སྨིག་རྒྱུ་དེ་བྱས། སྨིག་རྒྱུ་ལ་ཡང་ཆུ་ནི་ཡོད་མིན་ན། སེམས་ཅན་རྨོངས་པ་དེ་ལ་མཐོང་འདོད་དེ། མི་བདེན་ཆུ་ནི་སྟོང་པར་ཡོང་མི་ནུས། ཆོས་རྣམས་ཐམས་ཅད་དེ་བཞིན་ཤེས་པར་གྱིས་བྱས། དེའི་གཞུག་གུ་དེ་ལ་དཔེ་ཐ་མ་དེ་ཆུ་ཤིང་། ཇི་ལྟར་ཆུ་ཤིང་རློན་པའི་སྡོང་པོ་ལ། སྙིང་པོ་འདོད་ཕྱིར་སྐྱེས་བུས་དེ་ཤེས་ཀྱང་། ནང་དང་ཕྱི་རོལ་ཀུན་ན་སྙིང་པོ་མེད། ཆོས་རྣམས་ཐམས་ཅད་དེ་བཞིན་ཤེས་པར་གྱིས་བྱས་ནས། འོ་ད་དེ་གསུངས་བཞག་པ་དེ་རེད། འདིའི་ནང་ལོགས་ལ་ད་གཙོ་བོ་དེ་དཔེ་དེ་ག་རེ་ག་ཚོད་འདུག་གཟུགས་བརྙན། བྲག་ཆ། རྨི་ལམ། སྒྱུ་མ། ཆུ་ཟླ། ཨ་ནི་ག་རེ་ཟེར་དགོས་རེད། སྨིག་རྒྱུ། ཆུ་ཤིང་། དྲི་ཟའི་གྲོང་ཁྱེར། འོ་ལགས་སོ། དེ་འདྲས་ཡོད་རེད། ད་གཟུགས་བརྙན་དང་བཅས་པ་རེད་བ། དེ་འདྲས་ཅིག་ཡོད་རེད། ཡིན་ན་ཡང་ད་ལྟ་ང་ཚོ་སྐབས་སུ་བབ་པ་འདིའི་ནང་ལོགས་ལ་དཔེ་བཞག་ཡོང་དུས་ཙམ་པ་ལ་གཙོ་བོ་ཆེ་ཤོས་དེ་སྨིག་རྒྱུ་དང་སྨིག་རྒྱུ་ལ་ཆུ་འཛིན་གྱི་ཐོག་དེ་དང་རྨི་ལམ་གྱི་དཔེ་དེ་དང་ཨ་ནི་ད་ག་ནང་བཞིན་གྱི་སྒྱུ་མའི་གི་དཔེ་གསུམ་གྱི་སྟེང་ནས་དེ་བཞིན་གཤེགས་པ་འགྲོ་འོང་བདེན་པར་མ་གྲུབ་པ་དེ་གཏན་ལ་ཕབ་པ་རེད། འོ་དེ་རེད། དེ་རིང་དེ་གི་ཕལ་ཆེར་འགྲིག་པ་བྱེད་ག་རེད་བ། ད་དེ་བཞིན་ཁ་སོ་རེད། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རྟག་ཏུ་ངུ་ཡིས་དགེ་བའི་བཤེས་གཉེན་ཆེན་པོ་ཆོས་འཕགས་ལ་ཡང་དེ་བཞིན་གཤེགས་པའི་འགྲོ་འོང་སྐད་ཆ་དྲིས་པའི་ལན་དེ་ལ་ཡང་དེ་བཞིན་གཤེགས་པའི་འགྲོ་འོང་བདེན་པར་མ་གྲུབ་པ་གསུང་ཡ་གི་ད་ཨ་ནི་འོང་བ་མེད་པ་འགྲོ་མེད་པ་གསུང་ཡ་གི་ད་བདེན་པར་མ་གྲུབ་པའི་གནས་ཚུལ་དེ་ད་དེ་གསུངས་པ་རེད། དེ་གི་ད་ང་ཚོ་དེ་རིང་མཚམས་འདི་འདྲ་ཅིག་ལ་བཞག་ནས་དེའི་གཞུག་གུ་དེ་ལ་ཡང་ཨ་ནི་ང་ཚོ་གཙོ་བོ་ཆེ་ཤོས་དེ་ད་པི་ཝང་གི་དཔེ་ཡི་ཐོག་ནས་ཨ་ནི་བདེན་པར་མ་གྲུབ་པའི་རྣམ་གཞག་དེ་གསུངས་གནང་གི་རེད་བ། འོ་དེ་ང་ཚོ་རྗེས་མ་ཅིག་ཞུས་ན་རེད་བ། ལགས་སོ། ཐུགས་རྗེ་ཆེ།